རེས་ཀྱི་ཚོགས་འདུ་འདིའི་སྒང་ལ་ཅིག་བཀའ་ཤག་གསལ་བཤད་ཕེབས་ཡོད་རེད་ལ། ཨ་ནི་ཅིག་སྤྱི་འཐུས་རྣམ་པས་ཡིན་ན་དཔེ་དྲི་བ་མང་པོ་ཅིག་ཕུལ་ཡོད་རེད། སྐབས་ཐོག་ཅིག་དྲི་བ་ཡིན་ན་བཞི་ལྔ་ཅིག་གསུང་གི་ཡོད་རེད། དེ་འདྲ་ཅིག་ཕེབས་ཡོད་དུས་ཅིག་བཀའ་ཤག་ངོས་ནས་མར་གསལ་བཤད་གནང་སྟངས་དང་བཀའ་ལན་གནང་སྟངས་ད་ག་ནང་བཞིན་གྱི་སྤྱི་འཐུས་རྣམ་པས་ཅིག་ཆ་ཤས་ལེན་སྟངས་སྒང་ལ་གཟིགས་ཚུལ་ག་འདྲ་བྱུང་བ་ན། ང་རང་གི་ནི་གྲོས་ཚོགས་ནང་གི་མཐོང་ཚུལ་དེ། ཨ་ནི་སྤྱི་འཐུས་རྣམ་པ་གི་དྲི་བ་ཡིན་ན་འདྲ། བཀའ་ཤག་གི་ལན་འདེབས་ཡིན་པ་ཡིན་འདྲ། ཨ་ནི་གང་ལ་གང་འཚམ་གྱིས་སོ་སོ་གི་ཅིག་འདོད་པ་ཁེངས་པ་དང་འདྲ་པོ་ཅིག་ཡོང་གི་ཡོད། དེ་ཡིན་དུས་དམིགས་བསལ་དེ་རིང་གི་སྐར་རྟགས་ཅན་གྱི་དྲི་བ་རེད། དེ་བ་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་གི་ཨ་ནི་གསལ་བཤད་ཀྱི་ཐོག་ལ་ནི་སྤྱི་འཐུས་མང་པོ་གི་ཆ་ཤས་ལེན་ཡོད་རེད། ཆ་ཤས་ལེན་ཡ་དེ་འགྲིག་ས་དེ་འགྲིག་ས་དང་མ་འགྲིག་པ་དེ་མ་འགྲིག་ས་གི་ཐོག་ལ་ཤུགས་ཆེན་པོ་གི་བཀའ་ལན་ཅིག་ཕེབས་པ་ཡིན་ཙང་། ང་རང་ཡིན་ན་འདོད་པ་ཁེངས་པ་བྱུང་བ་གི་གནས་སྟངས་ཆགས་ཀྱི་འདུག། ད་རྩ་བའི་ད་རེས་གཙོ་བོ་འདྲ་བོ་འདི་ད་རེས་ཀྱི་འདི་ནི་ང་ཚོ་སྔོན་རྩིས་ཀྱི་ད་ལོ་གཅིག་གི་ནང་གྲོས་ཚོགས་ཐེངས་གཉིས་ཚོགས་ར། ཨ་ནི་སྤྱི་ཟླ་3པ་གི་ཨ་ནི་གྲོས་ཚོགས་དེ་དང་ཨ་ནི་སྤྱི་ཟླ་9པ་གཅིག་ཡོད་རེད། ད་གསུམ་པ་དེ་ཙམ་པ་ཨ་ནི་སྔོན་རྩིས་གཏོང་ཡོང་གཙོ་བོ་འདྲ་བོ་དེ་ཁོ་རྩིས་ཀྱི་དེ་གང་འགྲོ་གི་ཡོད་རེད། དེ་ཙམ་པ་ད་ད་རེས་ཀྱི་འདི་གྲོས་ཚོགས་ཀྱི་ཁོ་གཙོ་ཆེ་ཡ་གཅིག་དེ་ཨ་ནི་2015-16ཨ་ནི་ཅིག་སྔོན་རྩིས་སྐོར་གཏོང་ཡོང་སྐོར་དང་ཨ་ནི་16-17གི་སྔོན་རྩིས་གཏོང་ཡོང་སྐོར་དེ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་བདུན་པ་གི་ཨ་ནི་མཇུག་བསྡོམས་ཀྱི་སྙན་ཐོ་དང་འབྲེལ་ཏེ་དང་ཡང་དེ་ད་རྩ་བའི་ཆ་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་ཅིག་སྒྲིག་འཛུགས་ཆེ་ཁག་ད་ཕལ་ཆེར་བརྒྱ་དང་། ད་ལྟ་ང་ཚོ་ལས་ཁུངས་149འདྲ་བོ་ཅིག་ཡིན་པ་ཡོད། ད་དེ་འདྲའི་ཅིག་གི་ནི་རྩིས་ཀྱི་གནས་སྟངས་སྐོར་དེ་འདི་ཁོ་ཚོགས་ཆུང་གི་ནི་ཞིབ་འཇུག་བྱས་ནས་རྩིས་ཞིབ་ཀྱི་སྙན་ཐོ་དེ་གཞི་བཞག་ནས་དེ་འདྲའི་ཅིག་ད་འབྲས་བུ་འདྲ་བོ་དེ་འདྲའི་ཅིག་ཐོན་ཡོད་རེད། ད་དེ་ཞིག་ལ་ཁ་ནི་ཨ་ནི་འདི་རེད་ཤག་ད་ང་ཚོ་གྲོས་གཞི་གྲོས་ཆོད་ཀྱི་སྐོར་དེ་རེད། ད་དེ་འཆར་ཅན་གྱི་ཡོད་རྒྱུ་ཅིག་ནམ་རྒྱུན་ཅིག་བོད་ནང་གི་ཛ་དྲག་གི་གནས་སྟངས་ལ་བབས་པའི་ཨ་ནི་གྲོས་གཞི་གྲོས་ཆོད་དེ་འདྲ་ཡོད་རེད། ད་རེས་ད་ག་རང་བཞག་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ད་གཞུང་འབྲེལ་གྱི་ཡང་ཅིག་དོན་དག་གལ་ཆེན་པོ། ཨ་ནི་ཅིག་ཡང་མྱ་ངན་གྲོས་ཆོད་དེ་འདྲའི་ཁ་ཤས་ཡོད་རེད། དེ་ཚོ་རེད། དེ་གཏན་ཞིག་ལ་ཡིན་ད་སྤྱི་འཐུས་སྒེར་གྱི་ཨ་ནི་ཅིག་སྐར་རྟགས་ཅན་གྱི་དྲི་བ་དེ་འདྲ་ཡོད། ད་རྩ་བའི་ཨ་ནི་ད་རེས་ཅིག་ད་གི་དྲི་བ་དེ་ལ་གཞིགས་པའི་ལན་ཅིག་ཞུས་པ་ཡིན་ན། ཨ་ནི་ང་ཚོ་ཨ་ནི་ཅིག་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་ནི་ཅིག་ལན་འདེབས་གནང་སྟངས་དེ་ཚོ་ཨ་ནི་རྩ་བའི་ཆ་ནས་ཡག་པོ་རེད་བསམ་སོང་། གང་ལ་གང་འཚམ་ཨ་ནི་ད་ཡག་པོ་བྱུང་ཡོད་རེད། དེ་བསམ་སོང་། ཨ་ནི་ཅིག་ད་བར་དེ་ཁོ་རང་ཅིག་ག་རེ་ཟེར་བ་ད་ང་ཚོ་འདིའི་བར་འདི་ལ་ཨ་ནི་འོས་བསྡུ་ཆེན་མོ་གི་ལས་རིམ་ཅིག་འགྲོ་བ་རེད་པ། ཨ་ནི་ཅིག་དེ་ལ་ཅིག་ཏོག་ཙམ་ཚ་ཚ་འུར་འུར་འདྲ་བོ་ཅིག་དང་ཨ་ནི་དེའི་ནང་ན་ཅིག་ད་ཏོག་ཙམ་ཅིག་སྐྱོན་དང་ཨ་ནི་ཅིག་ནོར་འཁྲུལ་གྱི་རིགས་འདྲ་བོ་དེ་འདྲ་རེད་ཏོག་ཙམ་ཡོད། ད་མང་ཚོགས་ཀྱི་བསམ་བློ་ནང་ལ་མ་ཤོང་བ། ལྷག་པར་དུ་ད་ང་ཚོ་ཅིག་བོད་ནང་ལོགས་འདི་རྒྱ་ནག་གི་སྟངས་འཛིན་ཨ་ནི་ཅིག་དམར་ཤོག་གཅིག་སྡུད་རིང་ལུགས་པ་གི་སྟངས་འཛིན་ཅིག་གི་འོག་ན་ཆགས་བསྡད་ཙམ་པ། དེ་ལ་དམངས་གཙོ་ཟེར་ཡ་གི་ཅིག་ལམ་ལུགས་སྲོལ་དང་དེ་གི་འགྲོ་སྟངས་དང་དེ་གི་ཅིག་ཁོ་ལོ་རྒྱུས་རྒྱབ་ལྗོངས་དང་དེ་གི་ཅིག་ཁོ་སྤྱི་ཚོགས་གི་ག་རེ་ཟེར་དགོས་རེད། ད་ཁོ་ཅིག་ལེགས་པའི་ཆ་ཨ་ནི་དམངས་གཙོ་གི་ཅིག་ཁོ་བཟང་ཆ་དམངས་གཙོ་གི་ཅིག་གི་ད་ཁོ་རིགས་པའི་གཞུང་ལུགས་ཟེར་ན་རེད། དེ་འདྲའི་མང་པོ་ཅིག་ཡོད་མ་རེད། ད་མེད་ཙམ་པ་ཨ་ནི། ད་རེས་ཀྱི་ཅིག་ང་ཚོ་ཅིག་དམངས་གཙོ་གི་འགྲན་རྩོད་རང་བཞིན་གྱི་འོས་བསྡུ་གི་འདིའི་ལས་རིམ་འདི་ཅིག་བློ་ཁོག་མ་ཤོང་བ་དེ་འདྲའི་ཁ་ཤས་ཁ་ཤས་ཡོད་བསྡད་རྒྱུ་ཅིག་དང་། ད་ནང་བཞིན་གྱི་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ཨ་ནི་ཅིག་ད་སྲིད་སྐྱོང་དང་ད་སྤྱི་འཐུས་རེད། འདི་གི་ཅིག་འོས་གི་འགྲོ་རིམ་གྱི་ནང་ནས་ཡང་ག་རེ་ཟེར་དགོས། ད་ཅིག་རྒྱབ་སྐྱོར་བ་དེ་ཚོ་གི་རྒྱབ་སྐྱོར་བྱེད་དགོས་རེད། སོ་སོ་གི་མངོན་འདོད་དང་རེ་བ་མི་སུ་ཅིག་ག་འཇོན་ཐང་ཡོད་ན་ཨ་ནི་དེ་ལ་བརྗོད་བྱས་ནས་ཨ་ནི་དེ་མི་དེ་གི་ཡོན་ཏན་དང་ཆེ་བ་བརྗོད་ནས་ཨ་ནི་དེ་ལ་རྦད་དེ་ཕར་འགན་དཀྲིས་ནས་ཨ་ནི་དེ་གི་ཨ་ནི་ཁོ་འོས་བསྡུ་གི་ལས་རིམ་གི་ནང་ནས་རྒྱལ་ཁ་ཅིག་ཐོབ་བྱས་ནས་ཨ་ནི་མི་དེ་གི་ཨ་ནི་སོ་སོ་གི་མངོན་འདོད་སྒྲུབ་ཡ་ལ་རེ་བ་རྒྱག་གི་ཡོད། དེ་ཙམ་པ་མི་དེ་ཅིག་ད་རྒྱལ་ཁ་འགྲོ་དེ་ཐོབ་ཡ་གི་ཆེད་དུ་སོ་སོ་གི་ད་རྦད་དེ་བློ་རིག་རྩལ་དུ་འདོན་ནས་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་དེའི་ནང་ལོགས་དེ་ལ་ང་ཚོ་ཁ་སང་དེ་རིང་ཡང་ག་རེ་ཟེར་དགོས། ད་ང་ཚོ་རྦད་དེ་ད་མ་འདྲ་བ་ཞིག་ཆགས་བསྡད་རེད། ཁོ་འཐབ་རྩོད་རང་བཞིན་གྱི་དེ་འདྲས་ཅིག་ཆགས་བསྡད་རེད། དེ་ཙམ་པ་ཨ་ནི་ཅིག་དེའི་ནང་ལོགས་དེ་ལ་ཡང་ཆ་ཤས་གཞན་དག་ལེན་མཁན། དཀྲུག་ཤིང་འཕེན་མཁན་དེ་འདྲ་རེ་ཡོད་སྲིད་པ་རེད། ད་དེ་འདྲའི་མང་པོ་ཞིག་གི་བརྒྱུད་རིམ་ཁྲོད་ནས་ཏོག་ཙམ་ཅིག་ད་ཁོ་འོས་བསྡུ་གི་ལས་རིམ་ཅིག་དང་འགྲོགས་ནས་དེ་གི་མཇུག་ཚར་མ་ཐག་ཏུ་ཚོགས་འདུ་འདི་འདྲ་ཅིག་ད་གྲོས་ཚོགས་འདི་འདྲ་ཅིག་བསྐྱངས་ཡོང་ཙམ་པ་ཡང་ཏོག་ཙམ་ཏོག་ཙམ་ཡང་ཅིག་ཕར་ཚུར་ནམ་རྒྱུན་གྱི་དེ་འདྲ་མ་ཡིན་པ་གི་ཅིག་ནམ་རྒྱུན་བཤད་མ་དགོས་པ་དེ་འདྲ་བཤད་དགོས་པ་དང་ནམ་རྒྱུན་ལན་འདེབས་རྒྱག་མ་དགོས་པ་དེ་འདྲ་ལ་ལན་འདེབས་རྒྱབ་སྟངས་རང་དེ་འདྲ་ཏོག་ཙམ་ཡོང་ཡོད་རེད། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ད་བཀའ་ཤག་ལ་ཕྱག་ལས་ལ་ཡ་ཅིག་ཕན་ཐོགས་ག་རེ་ག་རེ་གཙོ་བོ་བྱུང་ཡོད་དེ་ཅིག་གསུངས་པ་དང་། ད་ང་ཚོ་སྤྱི་འཐུས་ཡིན་པའི་ཐོག་ནས་དུས་རྒྱུན་དུ་ནས་འཛིན་སྐྱོང་བཀའ་ཤག་ལ་ཡ་ད་དྲི་བ་བཏང་ཡ་རེད། འགྲིག་དང་མ་འགྲིག་སྐོར་ལ་ཞུ་ཡས་འདི་གའི་ཚང་མ་ལོ། བཀའ་ཤག་ལ་སྐྱོན་བརྗོད་ཀྱི་ཐོག་ནས་ང་ཚོ་ཞུ་གི་ཡོད་མ་རེད། བཀའ་ཤག་གིས་ཁ་སང་སྲིད་སྐྱོང་གིས་བཀའ་གནང་པ་རེད། སྐྱོན་བརྗོད་ཡིན་པ་ཅིག་ལ་ངོས་ལེན་བྱེད་ཀྱི་མེད། དེ་འདྲའི་དྲི་བ་དྲིས་ལན་བསྐུར་བའི་ཐོག་ནས་བཀའ་ཤག་གི་ལས་ཀ་བྱེད་ཕྱོགས་ལ་ཕན་ཐོགས་བྱུང་ཞེས་གསུང་གི་ཡོད་རེད། ངས་དེ་དངོས་ཡོད་ཅིག་ཡིན་པ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ཕལ་ཆེར་ང་ཚོའི་ངོས་ནས་བསམ་བློ་བཏང་ཕྱོགས་ཆ་བཞག་པ་ཡིན་ནའི་གི་ང་ཚོས་ཀྱི་བོད་མིའི་སྒྲིག་འཛུགས་ལ་ཡང་འགྲིག་དང་མ་འགྲིག་གི་དྲི་བ་བཀོད་ཡས་དང་བློ་ཚོད་ཡོད་པའི་སྐད་ཆ་བཤད་ཡས་འདི། སྐྱོན་དེ་གའི་ཚང་མ་ལོག་ལ་ཡང་ཡོ་བསྲང་བྱས་བྱས་རེད་བ། ཡོ་བསྲང་བྱས་བྱས་ང་ཚོ་གོམ་པ་མདུན་སྤོས་ཀྱི་ཐོག་ནས་གང་ལྟར་ཡར་འགྲོ་ཐུབ་ཡ་ཅིག་དང་། རྒྱལ་བ་རིན་པོ་ཆེ་གིས་གང་ལྟར་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་ང་རང་ཚོ་ནང་ཚོགས་གཅིག་གིས་གཅིག་ལ་ཡ་བསྟོད་བསྔགས་གཅིག་པོ་བཏང་ནས་བསྡད་པ་མ་ཡིན་པ། གང་ལྟར་སྐྱོན་ལ་ཡ་ཐེར་འདོན་བྱས་པ་ཡིན་ན་ང་ཚོ་བཟང་ཕྱོགས་ཕྱོགས་ལ་འགྲོ་ཡ་དང་། བསྟོད་ར་མི་བཏང་དགོས་ཡ་དང་། ང་རང་ཚོ་ནང་ཚོགས་གཅིག་གིས་གཅིག་ལ་བསྟོད་ར་བཏང་ནས་བསྟོད་ར་དེ་ལ་མགོ་འཁོར་བྱས་བསྡད་པ་ཡིན་ན་ང་ཚོ་སྤྱི་པའི་ལས་ཀ་ལ་འཐུས་ཤོར་ཡ་གི་ད་ཞེ་པོ་བྱས་ཡིན་བསམ་པའི་སྣང་བ་དག་ནས་འཐུས་ཤོར་ཡ་ཉེན་ཁ་ཡོད་པ་སོང་ཙང་། ད་ང་ཚོ་སྤྱི་འཐུས་ད་འཛིན་སྐྱོང་ག་འདྲ་ཞིག་ཕེབས་པ་ནས་སྤྱི་འཐུས་ཚོའི་ཐོག་ནས་ཡ་ང་རང་འདྲ་བོ་ཆ་བཞག་ན་གི་འཛིན་སྐྱོང་སུ་ཕེབས་མིན་ལ་མ་ལྟོས་པའི་ཐོག་ནས་དྲི་བ་བཀོད་ཡ་ལས་སྐྱོན་ལ་ཐེར་འདོན་བྱས་དེ་གའི་ཚང་མ་ལོ་ལས་འགན་གཅིག་ཡིན་པའི་ཐོག་ནས་འདུག་ཞུ་འདོད་ཀྱི་ཡོད། ད་ཁོང་ཚོས་ཀྱི་ད་གཟིགས་ཕྱོགས་ག་འདྲ་ཡིན་མིན་དེ་ད་ང་ཞུ་ཐུབ་ཀྱི་མི་འདུག་སྟེ། བསམ་བློ་འཁྱེར་ཕྱོགས་འདྲ་བོ་ཞིག་ད་ང་རང་ཚོ་སྤྱི་ཚོགས་དེ་ལ་གྱོང་མ་ཕོག་པ་ཅིག་དང་སྤྱི་འཐུས་ཀྱི་ལས་འགན་ཅིག་ཡིན་པའི་ཐོག་ནས་དེ་འདྲ་བྱས་བསྡད་པ་འདྲ་བོ་ཞིག་ཡིན། སྐབས་15པའི་དུས་ཡུན་འདིའི་ནང་ལ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་ལྔ་པ་ནས་བདུན་པ་བར་གྱི་ད་ཅིག་ང་ཚོའི་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ལས་ཁུངས་མ་ལག་ཡོངས་ཀྱི་ཕྱག་ལས་གནང་ཕྱོགས་སྒང་ལ་ཞིབ་འཇུག་གནང་ཡོང་དུས་ཙང་ནས་ཅིག་ད་ད་རེས་འདྲ་བོ་ཅིག་ལ་ད་སྐབས་བདུན་པ་འདྲ་བོ་ཅིག་ཡིན་ན་ཞིབ་འཇུག་མང་པོ་ཞིག་གནང་བའི་ཁྲོད་ནས་ད་ད་ལྟ་མུ་མཐུད་དུ་མཇུག་སྐྱོང་དགོས་ཡ་དེ་འདྲའི་གང་འཚམ་ཅིག་ཡོད་རེད། དེ་ཡིན་དུས་ད་དེའི་ནང་མ་འོངས་པ་ན་ཅིག་མཇུག་སྐྱོང་དགོས་ཡ་གི་ད་སྐྱོན་གནད་ཟེར་ན་མི་འདུག་གནས་ཚུལ་གལ་ཆེ་ཤོས་ག་རེ་ག་རེ་གཟིགས་ཡོད་ན། ད་འདི་རེད། ག་རེ་ཟེར་དགོས་རེད། ང་ཚོ་སྐབས་15པའི་ད་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་གསུམ་བྱུང་རེད། ད་ལྔ་པ་དྲུག་པ་བདུན་པ། ད་ལྔ་པའི་གི་སྐབས་ལ་མཇུག་སྐྱོང་དགོས་ཡ་འདི་661བྱུང་རེད། དྲུག་པའི་སྐབས་ལ་ཡང་ཏིས་མང་ཕྱིན་ནས་781ཆགས་པ་རེད། ད་ད་ལྟ་སྐབས་བདུན་པའི་སྐབས་ལ་དེ་ལས་ད་ཉུང་ཕྱིན་ནས་དཔེ་616ཆགས་པ་རེད། དེ་ཙང་ད་མཇུག་སྐྱོང་དགོས་ཡ་ལ་ཅིག་དབྱེ་བ་དང་དེ་འདྲའི་གང་ཡང་ཡོད་མ་རེད། གང་ཅི་མཇུག་སྐྱོང་དགོས་ཡ་འདི་ད་མ་འགྲིག་པ་རེད། དེ་ཙང་མ་འགྲིག་པ་འདི་ད་ཉུང་ཕྱིན་པ་རེད། ད་ལྟ་ད་སྔོན་མ་དེ་རིང་མ་ཡིན་ན་661དང་600 ག་སོ་781 ད་ད་ལྟ་616ཆགས་པ་རེད། དེ་ཙང་ཉུང་ཕྱིན་པ་རེད། ད་ང་ཚོའི་གི་རེ་བ་འདྲ་བོ་འདི་ལོ་ནས་ལོ་ཉུང་རུ་འགྲོ་དགོས་ཡ་དེ་རེད། གང་ཡིན་ཟེར་ན་ད་སྐྱོན་འདི་སུ་ལ་དགོས་ཀྱི་ཡོད་མ་རེད་བ། མཇུག་སྐྱོང་དགོས་ཡ་ཟེར་མཁན་འདི་སྐྱོན་རེད། དེ་ཙང་སྐྱོན་འདི་ག་ཚོད་ཉུང་ང་ཡོད་པ་ཡིན་ནའི་དེ་ཙིག་གིས་ཡག་ག་ཡོང་གི་རེད་བ། ད་འདིའི་ནང་ནས་མཇུག་སྐྱོང་དགོས་ཡ་ནང་ནས་ད་ཅིག་ག་རེ་ཟེར་དགོས་རེད། མང་པོ་ཅིག་གནས་ཚུལ་ཆུང་ཙག་ཆུང་ཙག་རེད། དེ་ཚོའི་གྲས་འདི་གཙོ་བོ་དེ་ག་ནས་ཡོང་གི་འདུག་ཞུས་པ་ཡིན་ན་ཅིག་ས་གནས་སོ་སོའི་གི་ཅིག་རྩིས་པ་རེད། ཨ་ནི་འགན་འཁྱེར་མཁན་རེད། དེ་ཚོའི་གི་རྩིས་ཞིབ་གནང་བའི་སྐབས་ལ་སྣང་མེད་བཏང་ནས། ཨ་ནི་དངོས་ཡོད་དེ་ཅིག་ཡིག་ཆ་སྟོན་དགོས་ཡས་ནས་ཡོད་པ་གང་ཞིག་ལ་སྟབས་བདེ་ཅིག་འགྲོ་བྱས་ཨ་ནི་ཅིག་རྙེད་ཀྱི་མི་འདུག་ཟེར་མཁན་འགྲོ་དེ་འདྲ་དེ་འདྲ་བྱས་ནས་ཨ་ནི་བརྙན་ཐུང་ནང་ཐོན་ཏེ། ད་དེ་ཚོའི་གྲས་དེ་ལས་བྱེད་སོ་སོའི་གི་སྣང་མེད་བྱས་འདི་ཆགས་འདུག་ལྷག་པར་དུ་ད་ལྟ་ང་ཚོ་ཅིག་འདུག་ལྟ་བའི་སྐབས་ལ། དབུས་ལ་ད་ང་ཚོ་ལས་ཁུངས་ཁག་གི་ཅིག་སྙན་ཐོའི་ཐོག་ལ་འགན་འཁྱེར་མཁན་དེ་ཚོ་ཡག་ཐག་ཆོད་འཁྱེར་གྱི་འདུག་ཡིན་ནའི་ས་གནས་ས་ཐོག་ནས་ལན་དུས་ཚོད་ལ་མ་གནང་བ་སོགས། ལན་གནང་བ་ཡིན་ནའི་ཚད་དང་ལྡན་པ་ཞིག་མ་གནང་བ་སོགས་ད་དེ་འདྲ་མང་པོ་བྱུང་འདུག་དེ་འདྲས་བྱས་ནས་ཨ་ནི་མུ་མཐུད་ནས་མཇུག་སྐྱོང་དགོས་ཡ་ལ་སོགས་པ་དེ་འདྲས་ཆགས་འགྲོ་གི་འདུག་ནའོ། ད་རྒན་ལགས་ཡིན་ན་ད་རེས་ཀྱི་སྐབས་15པའི་སྐབས་དེ་ལ་ཨ་ནི་ཚོགས་པ་འཆར་རྩིས་ཚོགས་ཆུང་གི་དྲུང་ཆེ་དང་ད་ང་ཚོའི་རེད་ཚང་མ་གཉིས་ལ་ཚོགས་གཙོ་གནང་བའི་བརྒྱུད་རིམ་གྱི་ཁྲོད་ནས་ད་ཅིག་བཙན་བྱོལ་བོད་མིའི་རྩིས་འགོ་རེ་རེ་ལ་ཞིབ་བཤེར་གནང་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་ང་ཚོ་བཙན་བྱོལ་བོད་མིའི་གི་དཔལ་འབྱོར་གྱི་ལས་དོན་སྒང་ལ་དགེ་མཚན་དང་ཨ་ནི་སྐྱོན་གནད་ཆེ་ཤོས་ག་རེ་ག་རེ་གཟིགས་ཡོད་ན། ལགས། ད་ང་སྐབས་15པའི་རིང་ལ་ཐོག་མར་རྩིས་ལོ་2012 13སྐབས་སུ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་དྲུང་ཆེ་དང་། ཨ་ནི་14 15དང་16 17ནང་ལ་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་བྱས་ནས་འགན་འཁུར་བ་རེད། དེ་ཡིན་དུས་ཐོག་མར་ང་ཚོ་རྩིས་ལོ་2012 13སྐབས་སུ་ད་དཔལ་འབྱོར་གྱི་གནས་བབ་ཐོག་ནས་དང་དམིགས་བསལ་གྱི་ང་རང་ཚོ་ད་ལས་ཁུངས་ཁག་ཅིག་གི་མ་དངུལ་གྱི་གནས་བབ་ཐོག་ནས་དཀའ་ངལ་ཆེན་པོ་ཡོད་པ་ཅིག་ཐོག་ནས་སྐབས་དེ་དུས་ཀྱི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་ནང་ལ་དཔལ་འབྱོར་གྱི་གནས་སྟངས་ལ་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་པ་དང་དེ་ཞུས་ཡོད་རེད། ཞུས་པ་ནང་བཞིན་གྱི་ཅིག་གྲོས་ཚོགས་ནང་ལ་གླེང་སློང་བྱུང་ཡོད་རེད། དེ་ཡིན་ན་འཛིན་སྐྱོང་གི་ངོས་ནས་ཨ་ནི་ཅིག་ཐོག་མ་གི་བསམ་ཚུལ་ནང་བཞིན་གྱི་བསྐྱར་ཞིབ་སྐད་གནང་ཡོད་མ་རེད་དེ། ཡིན་ན་དེའི་གཞུག་གུ་ལ་བྱས་ནས་ད་ད་ལོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། འདས་པའི་ལོ་ལྔ་གི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་འདྲ་བོ་དེ་སྔོན་རྩིས་ཀྱི་གསུང་བཤད་ནང་ལ་གནང་འདུག་སེ་བྱས་ཡོང་དུས་དེ་ལ། ད་སྔོན་མ་ང་ཚོ་གི་བློ་འཚབ་ཡོད་པ་ནང་བཞིན་གྱི་གནས་སྟངས་དེ་མེད་པ་འདྲ་བོ་ཅིག་བྱས་ནས། སྔོན་མའི་གནས་སྟངས་ལ་བལྟས་ན་ད་ལྟ་གང་ལ་གང་འཚམ་ཅིག་ཡག་ཏུ་ཕྱིན་བསྡད་པ་དེ་གསལ་པོ་འདྲ་བོ་ཅིག་ཆགས་བསྡད་ཤག་ད་ང་ཚོ་ཅིག་སྐབས་15་འགོ་མ་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཕྱག་ལས་མང་པོ་ཞིག་གནང་ཡོད་འདུག་ཟེར་ནས་ཅིག་ད་དགེ་བཤེས་ལགས་ངོས་ནས་སྐབས་འདིའི་གི་ཚོགས་ཆུང་མང་པོ་ཅིག་དང་ཨ་ནི་ཅིག་འགན་ལེན་གནང་བའི་བརྒྱུད་རིམ་ཁྲོད་ནས་ད་ཅིག་གྲུབ་འབྲས་ཆེ་ཤོས་དེ་ག་རེ་ག་རེ་གཟིགས་ཡོད་ན། ད་སྤྱི་བཏང་གི་ད་ང་ཚོ་གྲོས་ཚོགས་ཀྱི་ནང་ལ་ད་ཚོགས་ཆུང་མང་པོ་ཞེ་པོ་ཅིག་བཙུགས་གནང་གི་ཡོད་རེད། ཚོགས་ཆུང་མང་པོ་ཅིག་བཙུགས་གནང་དུས་ལས་དོན་ད་དངོས་གནས་བྱས་ན་ཚོགས་ཆུང་ནང་ནས་གལ་ཆེ་ཤོས་དེ་ཚོད་དཔག་ཚོགས་ཆུང་དང་ཨ་ནི་མང་ཚོགས་རྩིས་ཁྲའི་ཚོགས་ཆུང་དང་དེ་ཚོ་ད་ང་ཚོ་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གཞན་པ་ད་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་སྤེལ་བ་དང་ཡང་དེ་ནང་བཞིན་གྱི་ད་གྲོས་ཚོགས་ཀྱི་ཡིག་ཆ་དེ་ཚོ་པར་སྐྲུན་བྱེད་སྟངས་དང་ཡིག་ཆ་དེ་ཚོ་བཟོ་སྐྲུན་བྱེད་སྟངས་དེ་ཚོ་སྐབས་15་པའི་སྐབས་སུ་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ནང་བཞིན་སྤྱི་འཐུས་ཕྱོགས་བསྐྱོད་བྱེད་ཡ་དང་ད་དེ་ཚོ་གི་ཐོག་ལ་ཡག་པོ་རེ་བྱུང་སོང་། ཨ་ནི་ད་ཅིག་གནད་འགག་ཆེ་ཤོས་ཟེར་ན་འདྲ་དོན་དག་ང་ཚོ་ད་འཛིན་སྐྱོང་རང་དང་འབྲེལ་བའི་ཐོག་ནས་ད་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་ལྔ་པ་དང་དྲུག་པ་དང་བདུན་པ་གསུམ་གྱི་ལས་དོན་དེ་བྱས་ཡོད་རེད། དེ་དེ་དཔེ་ཅིག་ཚགས་ཚུད་པོ་དང་གྲུབ་འབྲས་ལྡན་པ་དེ་ལ་སྤྱི་འཐུས་རྒྱུན་ལས་ཀྱི་མཇུག་གནོན་བྱེད་སྟངས་དེ་ཚོ་ཐོག་ནས་ཡག་པོ་ཅིག་བྱུང་སོང་བསམ་བསམ་འདྲ་ཅིག་ཡིན། རྒན་ལགས་ཡིན་ན་ད་རེས་ཀྱི་སྐབས་ཀྱི་ཅིག་འཐུས་མི་ཅིག་ཡིན་པའི་ཆ་ནས་ཐེངས་འདིའི་གི་ད་ཉམས་མྱོང་བརྗོད་བྱས་ཅིག་མ་འོངས་པ་ལ་ང་ཚོ་ཅིག་སྤྱི་འཐུས་གསར་པ་མང་པོ་ཅིག་ཕེབས་ཀྱི་ཡོད་དུས་ཙང་ཅིག་ཁོང་རྣམ་པ་ལ་ལམ་སྟོན་དང་ཐུགས་ཁུར་གནང་ཡོད་ན། ལགས་སོ་ལགས། ད་སྤྱིར་བཏང་ང་རང་སྐབས་15་ནང་ལོགས་ལ་གསར་དུ་སླེབས་པའི་གི་འཐུས་མི་ཅིག་ཡིན་པ་སོང་ཙང་ང་རང་ཡིན་ན་ཡང་ལོ་5་གི་རིང་ལ་ཉམས་མྱོང་མང་པོ་ཅིག་ཏུ་རག་སོང་ལ། ཨ་ནི་ད་ངས་ལམ་སྟོན་ཟེར་དམིགས་བསལ་དེ་འདྲ་ཞུ་ཐུབ་ཡག་གི་སྤོབས་པ་གང་ཡང་མི་འདུག་དེ་ཡིན་ན་ཡང་ཉམས་མྱོང་གི་ཐོག་ནས་ཚིག་ཁ་ཤས་ཤིག་ཞུས་པ་ཡིན་ན། ད་ང་ཚོ་སྤྱི་འཐུས་ལྷན་ཚོགས་འདི་ཁོ་ཁྲིམས་བཟོ་ལྷན་ཁང་ཅིག་རེད། འདིའི་ནང་ལོགས་ལ་ད་ཅིག་སོ་སོ་གྲོས་ཚོགས་སྐབས་སུ་འཆར་གཞི་ལེན་པ་ཡིན་ན་རེད། ཕྱི་ལོགས་ནས་ད་གང་ལྟར་འགན་ཅིག་འཁྱེར་ནས་ལོ་5་ལ་ལས་ཀ་བྱེད་དགོས་དུས་སྒང་ལ་ཡང་གལ་ཆེ་ཤོས་འདྲ་བོ་འདི་ད་ང་ཚོ་ཆོལ་ཁ་དང་ཆོས་ལུགས་ཕྱོགས་རིས་མེད་པ་ཅིག་སྐབས་རེ་ང་ཚོ་གྲོས་ཚོགས་ཀྱི་ནང་ལོགས་ལ་ཡང་ཅིག་ཚིག་ཆུང་ཆུང་ཅིག་མིན་ནས་མིན་པ་ཡིན་ན་ཡང་ཅིག་དེ་ཅིག་རླུང་བུ་འདྲ་བོ་རྒྱག་ཤོག་ཅིག་གིས་དོན་དག་མེད་པའི་གི་ཐོག་ལ་ཡང་ཨ་ནི་ཅིག་བཀའ་མོལ་མང་པོ་ཆགས་འགྲོ་ཡ་གི་གནས་སྟངས་འདྲ་བོ་ཅིག་འདུག་དེ་ཚོ་དྲངས་ཏེ་ང་ཚོ་ཚང་མས་ཕྱོགས་ཐམས་ཅད་ནས་གཟབ་གཟབ་བྱས་བྱས་ཨ་ནི་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་དེ་འདྲས་ཅིག་ཡོང་བར་བྱ་བ་ལ་ང་ཚོ་ཚང་མས་ག་རེ་བྱེད་དགོས་རེད་ཟེར་དུས་ད་གཞི་འདྲ་བོ་བཞག་ས་དེ་སྐྱབས་མགོན་རིན་པོ་ཆེས་ང་ཚོ་ལ་དུས་དང་རྣམ་པ་ཀུན་ཏུ་ལམ་སྟོན་ཅིག་གནང་གི་ཡོད་རེད། དེའི་ལམ་སྟོན་དེ་གཞི་ལ་བཞག་ཡ་དང་ཨ་ནི། དེ་ནས་གལ་ཆེ་ཤོས་གཅིག་གཉིས་པ་དེ་ང་ཚོ་ད་བཅའ་ཁྲིམས་སྒྲིག་གཞི། ད་བཅའ་ཁྲིམས་སྒྲིག་གཞི་གི་ཐོག་ནས་ང་རང་ཚོ་ལས་ཀ་ག་འདྲས་སེ་བྱེད་དགོས་ཀྱི་རེད། ག་འདྲས་སེ་འགྲོ་དགོས་ཀྱི་རེད། བཀའ་མོལ་ག་འདྲས་སེ་གནང་དགོས་ཀྱི་རེད། དེ་ཆ་ཚང་གསལ་བོ་ཅིག་ཏུ་སོང་དུས་ཡ་ཚ་བཅའ་ཁྲིམས་སྒྲིག་གཞི་རང་གི་ཐོག་ནས་འདུག་སེ་འགྲོ་ཐུབ་པ་ཡིན་ན་དེ་ནི་དོན་དམ་པའི་གི་འཐུས་མི་ཅིག་ཆགས་ཐུབ་ཡ་གི་རེ་བ་འདྲ་བོ་ཅིག་འདུག་བསམ་བསམ་འདྲ་ཅིག་དེ་ངས་ཉམས་མྱོང་ཐོག་ནས་ཞུ་ཡ་ཡིན་ལ། དེ་ང་རང་མ་ང་ག་དེ་ཚོ་ཡོད། ག་འདྲ་རེད་ཟེར་ན་ང་སྔོན་མ་སྤྱི་འཐུས་གསར་པ་དང་པོ་སླེབས་པའི་སྐབས་སུ་ད་རྒྱ་གར་གྱི་གྲོས་ཚོགས་ཀྱི་ཐོག་ལ་ཡང་དེབ་ཆེན་པོ་གཅིག་གཉིས་རྩོམ་ཡོད་རེད། ད་ལྟ་དམངས་གཙོ་གི་པའི་གྲོས་ཚོགས་ཀྱི་འགྲོ་སྟངས་ཀྱི་ཐོག་ལ་ཡང་སྐད་གྲགས་ཆེ་ཤོས་རེད་ཟེར་ཡ་གི་རྒྱ་གར་གྱི་སྤོ་རྒན་པོ་གཅིག་ཁོ་ཐུག་པ་རེད། ཁོ་ཐུག་དུས་སྒང་ལ་ཁོས་ང་ཚོ་ལ་ད་བསླབ་བྱ་རྒྱག་འོང་དུས། ཁྱེད་རང་ཚོ་གྲོས་ཚོགས་འཐུས་མི་གསར་པ་དེ་ཚོ་དང་པོ་ཡར་ལངས་ཡོང་དུས་གཅིག་བྱེད་དགོས་བསམ་བསམ་གྱི་སེམས་ཤུགས་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་གྲོས་ཚོགས་ཀྱི་ཤིང་ནགས་འདི་ནང་ལོགས་ལ་གཅིག་སླེབས་ཡོང་དུས་སྒང་ལ་ཤིང་ནགས་ནང་ནས་བརླག་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་གཟབ་གཟབ་བྱེད་དགོས་རེད་ཟེར་བྱས་ནས་དཔེ་འདྲ་བོ་ཅིག་བསྒྲགས་ནས་གསུངས་སོང་། གསུངས་དུས་ངས་ཁོང་རང་ལ་ཁ་ཐུག་དྲི་བ་ཅིག་ཞུས་ནས། ད་ང་གྲོས་ཚོགས་འཐུས་མི་གསར་པ་ཅིག་ཡིན། ཁྱེད་རང་གསུངས་པ་ནི་རྩེད་མོ་དང་སྦྲགས་བྱས་ནས་ང་ཤིང་ནགས་ནང་ནས་བརླག་ཚར་ཤག་ཟེར། དེ་བྱེད་དུས་སྒང་ལ་ད་ཁྱེད་ང་ལ་ཡ་ཤིང་ནགས་འདི་ནང་ནས་ཚུར་རག་ཡག་གི་ཐབས་ལམ་ཅིག་སྟོན་རོགས་གྱིས། ངའི་སེམས་པ་ལ་ཡ་ད་ཤིང་ནགས་ནང་ནས་ང་ཡང་བསྐྱར་ཅིག་རག་དུས་སྒང་ལ་ཤིང་ནགས་ཀྱི་འདྲེ་འདྲ་བོ་དེ་འདྲ་ཞེད་སྣང་ཚ་བོ་ཆགས་མེད་འགྲོ་བསམ་གྱི་འདུག་དེ་ཡིན་ཙང་ཤིང་ནགས་ནང་ནས་ང་རང་ངོ་མ་དེ་ཚུར་རག་ཡག་གི་ཐབས་ལམ་ཅིག་བསླབ་རོགས་གྱིས་གསུངས་དུས་ཁོང་གིས་ཁ་ཐུག་ལ་བསམ་བློ་མ་བཏང་བྱས་ནས། ཤིང་ནགས་ནང་ལ་ཁྲིམས་དང་སྒྲིག་གཞིའི་ལམ་ཁ་ཅིག་ཡོད། འདིའི་ལམ་ཁ་དེ་ཤར་རྐྱང་དེད་འགྲོ་ད་ཁྱེད་རང་ཁྱོད་རག་གི་རེད་ཟེར་བྱས་ནས་དེ་གསུངས་སོང་། དེའི་རྗེས་ནས་ང་རང་གིས་ན་དུས་རྒྱུན་དུ་དད་གུས་བྱེད་ད་ཟམ་གདོང་རིན་པོ་ཆེ་སྐུ་མདུན་བཅར་བྱས་ད་ང་འདུག་སེ་རི་བོ་དགེ་ལུགས་པའི་གི་འདུག་གྲོས་ཚོགས་འཐུས་མི་ཅིག་བསྐོས་བཞག་སོང་། ད་རྗེས་མ་ངས་ལས་དོན་བྱེད་ཕྱོགས་འདྲ་བོ་ལམ་སྟོན་ཅིག་གནང་རོགས་ཞུས་པ་ཡིན། ད་དམིགས་བསལ་གྱི་ལམ་སྟོན་ཟེར་གྱི་ཡོད་མ་རེད། གཙོ་བོ་ཁྲིམས་སྒྲིག་གཞི་ནང་བཞིན་ཅིག་བྱེད་ཤོག་ད་ཡག་པོ་ཡོང་གི་རེད་ཟེར་བྱས་ནས་ཁོང་རྣམ་པ་གཉིས་ཀྱི་མན་ངག་དང་ང་རང་ལོ་5་གི་ཉམས་མྱོང་གང་ལ་བརྟེན་ནས་ཁྲིམས་དང་སྒྲིག་གཞི་གཞི་བཞག་ཅིག་འགྲོ་དགོས་དེ་གལ་ཆེན་པོ་རེད།